བཀྲ་ཤིས་བདེ་ལེགས། རྣམ་པ་ཚོས་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་དབྱངས་ཡིན། དེང་སྐབས་ཀྱི་གཞས་ཡིན་པ་ཡིན་ན་སྐད་གདངས་ཀྱི་ཡོན་ཏན་ཡང་ན་ཨོ་ཌི་ཡོ་སི་ཌི་ཐོག་གཅིག་པུ་མིན་པར་བརྙན་འཕྲིན་ནང་ལ་གཞས་བཏང་མཁན་མང་དུ་འགྲོ་གི་ཡོད་པ་རེད། ན་གཞོན་གཞས་པ་བློ་བཟང་བདེ་ལེགས་ལགས་ནི་བརྙན་འཕྲིན་ནང་ལ་གཞས་བཏང་མཁན་ཅིག་ཡིན་པས། ད་རིང་གཞས་པ་བློ་བཟང་བདེ་ལེགས་ལགས་དང་བཀའ་མོལ་ཞུ་གི་ཡིན། བློ་བཟང་བདེ་ལེགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ནོར་དབྱངས་ལགས། བློ་བཟང་བདེ་ལེགས་ལགས། ད་ཁྱེད་རང་ཡིན་པ་ཡིན་ན་ད་ཅིག་གཞས་བཏང་ནས་ལོ་མང་པོ་ཞིག་འགྲོ་གི་འདུག་ཁྱེད་རང་གིས་2007་ལོའི་ནང་ལ་ཁོར་ཡུག་ཞེས་པའི་གཞས་ཀྱི་འོད་སྡེར་ཅིག་འགྲེམས་སྤེལ་གནང་འདུག་དེ་ནས་ཡང་2009་ལོའི་ནང་ལ་བསྟན་འཛིན་སྒྲོལ་མ་ཞེས་པའི་གཞས་ཀྱི་འོད་སྡེར་ཅིག་འགྲེམས་སྤེལ་གནང་འདུག་ཡིན་ནའི་ད་ད་ལན་ཁྱེད་རང་གི་འོད་སྡེར་གསུམ་པ་བོད་ལ་འགྲོ་ཞེས་པའི་ད་བརྙན་འཕྲིན་ནང་ལ་གཟིགས་ཡ་ཡོད་པའི་འོད་སྡེར་དེ་ཅིག་བརྙན་འཕྲིན་ནང་ལ་སྟོན་ཡ་གི་ཁྱེད་རང་དགོངས་པ་ག་འདྲ་བཞེས་པ་ཡིན་ན་དང་པོ་དེ། ཁོ་ཐག་དང་པོ་དེ་2007་བྱས། ཁོ་ཐག་གཉིས་པ་དེ་2009་རུ་བཏོན་རེད། ཁོ་ཐག་གསུམ་པ་དེ་ནི་ཉིས་སྟོང་ད་ལྟ་དེ་12་ལོ་ལ་དེ་དབང་ཆེ་བ་དེ་བཏོན་རེད། དེ་ལས་བོད་ལ་འགྲོ་ཟིན། དེ་བརྙན་འཕྲིན་ནང་ལ་སྟོན་དེ་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་དེང་སང་མི་མང་པོ་ཅིག་གིས་དཔེ་དེ་ལྟད་མོ་ལྟ་ཡ་གི་གཟུགས་མཐོང་ཁོ་ཚོ་མཐོང་ཡ་ཡོད་ན་ཨ་ནི་དགའ་བྱེད་ཀྱི་འདུག་ཨ་ནི་བྱས་ཙང་ད་མི་དེ་ཚོ་ཁ་ཤས་ཀྱིས་ཨ་ནི་ཁྱེད་རང་གི་ཨ་ནི་གཞས་ལ་ཡ་ཨ་ནི་ག་རེ་ཟ་ཉན་མ་གཏོགས་མཐོང་ཡ་མི་འདུག་བ་ཟེར། མཐོང་ཡ་འགྲོ་ཡོད་ན་ཨ་ནི་མི་གཟིགས་མོ་གཟིགས་མཁན་དེ་ཚོ་དཔེ་ཁོ་རང་ཚོ་གི་དེང་སང་མི་ཕལ་ཆེར་མཉེས་པོ་གནང་གི་འདུག་བྱས་ཙང་ཨ་ནི་ངེད་ཀྱིས་ད་དེ་རྐང་བཙུགས་ནས་དེ་བཟོས་ཡིན་པ། ལའོ། ཁྱེད་རང་གིས་ད་ལྟ་གཞས་ཅིག་སྤྱན་འབུལ་ཞུ་གི་ཡིན། གཞས་ཀོང་པོ་ཞིག་དེ་ད་ལྟ་སྤྱན་འབུལ་ཞུ་གི་ཡིན། གཟིགས་རོགས་གནང་། ཨེ་མ་ཅི་ཡིན་སོ། སེམས་ལ་འཆང་བའི་དད་པའི་ཨ་ལོང་དེ། ཡ་ལ་སོ་ཨེ་མ་ཅི་སོ། འགྱུར་བ་མེད་པའི་དཀོན་མཆོག་གསུམ་ལ་ཕུལ། ཨ་ལ་པ་ཏྲ་ཧེ། ཨེ་མ་ཅི་ཡིན་སོ། ལུས་ངག་ཡིད་ཀྱི་མཆོད་པ་རྣམས་སུ་སྟེ། ཡ་ལ་སོ་ཨེ་མ་ཅི་སོ། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཕུལ། ཨ་ལ་པ་ཏྲ་ཧེ། ད་བརྙན་འཕྲིན་བཟོ་ཡ་གཞས་དེ་ཚོ་གཅིག་འགྲོ་སོང་མང་བ་དང་དུས་ཚོད་མང་བ་འགྲོ་ཡ་དང་ཡང་གཅིག་འགྲོ་སོང་ཆེན་པོ་དང་ད་དེ་འདྲའི་གི་མི་འཚོལ་ཡ་དང་དེ་འདྲའི་གཅིག་དཀའ་ལས་མང་པོ་ཅིག་ཡོད་ས་རེད། ད་དེ་འདྲའི་ཁྱེད་རང་གིས་ད་སྒྲ་སྐྱོན་མ་བཟོས་པ་ཅིག་དྲ་བརྙན་ནང་ལ་རང་འོད་སྡེར་སྤེལ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་ག་རེ་ཡིན་ལབ་ན། སྤྱིར་བཏང་ནས་ལས་ཀ་འདི་ད་གཟུགས་མཐོང་རླུང་འཕྲིན་ནང་ད་ང་ཚོ་འོད་སྡེར་དེ་ཨ་ནི་ང་ཚོ་གི་དེ་ཨ་འདྲ་འདྲ་བོ་ད་ང་ཚོ་བཟོ་ཡ་ལ་ཡ་དཔེ་འགྲོ་སོང་གི་ཆ་ནས་ཡིན་ན་རེད། ཨ་ནི་མི་གི་ཆ་ནས་ཡིན་ན་རེད། དཔེ་སྤྱིར་བཏང་ནས་རྙོག་དྲ་ཚ་བོ་དཔེ་རེད། ད་དཀའ་ལས་ཁག་པོ་དང་རྙོག་དྲ་ཚ་བོ་ཞེ་པོ་ཅིག་རེད། ཡིན་ནའི་ད་དེ་ལ་རྙོག་དྲ་ལ་ཨ་ནི་དེ་དང་དཀའ་ལས་ལ་མ་འཛེམས་ནས་ད་ང་རང་གིས་ཅིག་ག་ལབ་དགོས་རེད་ད། གཅིག་ནི་སོ་སོ་གི་ད་གཞས་ལ་སོ་སོ་གང་དགའ་བ་དེ་སོ་སོ་གཞས་རེད། གཞས་བཏང་ཡ་ལ་དགའ་བོ་ཡོད་ཙང་ཕྱི་ཚ་དེའི་ཐོག་ནས་ཨ་ནི་བོད་ཀྱི་སྤྱི་ཚོགས་ནང་ལ་ཨ་ནི་ད་བོད་ཕྱི་ནང་གཉིས་ལ་ཨ་ནི་ཞབས་ཕྱི་དེ་ཞུས་ཞབས་འདེགས་དེ་ཞུས་ཐུབ་ན་ད་ང་རང་ཞུས་ཐུབ་ཡ་དེ་གཞས་ཀྱི་ཐོག་ནས་ཞུས་ཐུབ་ས་བསམ་ནས་གཞས་ཀྱི་ཐོག་ནས་དེ་ས་ནི་ཨ་འདྲས་ཀྱི་ཐོག་ནས་ད་ང་རང་གི་དེ་མི་སེར་མཐོང་ཡ་འདྲ་བོ་ཆ་ཨ་ནི་བྱས་བྱས་ཨ་འདྲས་གནས་འདྲས་འདྲ་བོ་བྱས་ནས་ད་གཞས་ཀྱི་ཐོག་ནས་ཞབས་འདེགས་ཞུ་ཡ་ཆེད་དུ་ཁྱེད་རང་གིས་གསུང་གི་འདུག་ད་དེ་དཀའ་ངལ་དང་དེ་འདྲའི་ཐོས་པ་ཅིག་མང་ང་ཞུ་ཆེ་བ་ཡོད་རེད་གསུང་གི་འདུག་ད་དེ་འདྲའི་ཁྱེད་རང་གི་དཀའ་ངལ་ད་བོད་ལ་འགྲོ་ཞེས་པའི་དྲ་བརྙན་བརྙན་འཕྲིན་ད་བརྙན་འཕྲིན་ནང་ལ་གཟིགས་ཡ་ཡོད་པའི་འོད་སྡེར་དེ་བཏོན་གནང་དུས་དཀའ་ལས་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་པ་ཡིན་ན། སྤྱིར་བཏང་ནས་གཞས་པ་ཞིག་ན་དཀའ་ལས་ཆེ་ཤོས་ཤིག་ག་རེ་འཕྲད་པ་ཟེར་ན་ཨ་ནི་དཔལ་འབྱོར་ངོས་ནས་དཀའ་ལས་འཕྲད་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་བོད་ནང་དང་མ་འདྲ་བྱས་བོད་ཀྱི་ད་ལྟ་འདི་ང་རང་ཚོ་འདི་ལ་བཙན་བྱོལ་ནང་ལོགས་ཀྱི་ཨ་ནི་སྤྱིར་བཏང་ནས་སྤྱིར་བཏང་བཙན་བྱོལ་ནང་གི་ཨ་ནི་ཁྲོམ་ར་ཟེར་བ་ད་དེ་མར་ཀེཊ་དེ་ཨ་ནི་རྒྱ་ཆུང་བ་དང་ཨ་ནི་དེ་མ་ཟད་པའི་ཨ་ནི་ག་རེ་ཟེར་བ་ད་དེ་དངོས་གནས་ཉོ་མཁན་དེ་ད་ཞེ་དྲག་མེད་པ་བྱས་ཨ་ནི་ང་རང་ཚོས་ད་ག་རེ་ཟེར་བ་རྫུན་མ་མང་པོ་ཞིག་ཉོས་ཏེ་ཨ་ནི་ད་དེ་འདྲ་བྱས་ཙང་ཨ་ནི་གཞས་བཏང་མཁན་ལ་སྐྱིད་པོ་ཅིག་རག་ཡ་མེད་པ་བྱས། དཔེ་ཆ་ར་བ་དེ་སྐྱིད་པོ་ཅིག་རག་ཡ་མེད་པ་བྱས་ནི། འོད་སྡེར་དེ་ཚོ་བཙོང་མཁན་གྱི་ཁོང་ཚོའི་དེ་ཚོ་དཔེ་ཚོང་པ་དེ་ཚོ་ཡག་པོ་ཆགས་བསྡད་ཡོད་པ། སྤྱིར་བཏང་ནི་འདི་བཙན་བྱོལ་ནང་དེ་འདྲ་ཆགས་བསྡད་བྱས། དེ་འདྲའི་དཀའ་ངལ་འདྲ་བོ་བྱས་ནི་མ་ཟད་པའི་ད་ང་ཚོ་འདྲ་བོ་ཡིན་ན་དཀའ་ངལ་ག་རེ་རེད་ཟེར་ན། ད་ང་ཚོ་དཔལ་འབྱོར་ཤུགས་ཆེན་པོ་བཏང་དགོས་ན་དེ་འདྲ་བཏང་ཐུབ་ཡ་གི་ག་རེ་ཚུར་རག་པ་མ་རེད། ཚུར་ཨིག་སི་མ་ལེན་ཕར་བཏང་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་པ་རེད། སྤྱིར་བཏང་ནི། ཨ་ནི་གཉིས་ནི་ག་རེ་བྱེད་པ་རེད་ཟེར་ན་ཨ་ནི་མི་ལ་ཡ་ད་དཔལ་འབྱོར་གྱི་ཞུ་བ་རྒྱབ་སྐྱོར་བྱེད་མ་ཐུབ་པ་དེ་བྱེད་མ་ཐུབ་པ་ན་མིའི་ཞུ་བ་ཞིག་དཔེ་དཀའ་ལས་ཁག་པོ་འདུག་བ། མི་ཡང་ཡག་པོ་ཞིག་དགོས་ཟེར་དུས་སོ་སོའི་ཚད་དང་ལྡན་པ་ཞིག་ནི་བཟོ་དཔེ་ཁག་པོ་རེད་ཤག་ཨ་ལས་ཨ་ནི་ད་རོ་ཞིག་རེད་ཤག་དེ་ཚོ་དཀའ་ངལ་དེ་ཚོ་སེལ་ཐབས་ག་འདྲ་རེད་ཅིག་ག་འདྲ་སེལ་ཐུབ་ཀྱི་ཡོད་དགོངས་ཀྱི་ཡོད་ན། ངས་དེ་ངས་སེལ་ཐབས་འདྲ་བོ་དེ་ད་ག་འདྲ་བསམ་གྱི་འདུག་ན་ནི་ད་ག་རེ་ཟེར་བ་རེད། གལ་སྲིད་གཞས་ལ་ཡ་ཁྱེད་རང་གཞས་དེ་ལ་སྣང་བ་འགྲོ་སོང་ན་ཨ་ནི་ལམ་སང་ངས་ཀོ་པི་ཞིག་བྱེད་ཀྱི་ཡིན་མ་ལབ་མ་སོང་བ་བྱས་ལམ་སང་ངས་ཁོ་བ་ཅིག་འོད་སྡེར་ཞིག་ངས་ཡིན་གཅིག་མིན་གཅིག་ཉོ་གི་ཡིན་ད་གསུངས་བཞག་ན་ནི་ཅིག་ག་རེ་ཟེར་བ་རེད། ང་ཚོས་དེ་ཕ་ཆོས་དེ་ལ་རྒྱབ་སྐྱོར་ར་ཆགས་ཀྱང་མི་གཅིག་གི་ངོས་ནས་ཨེ་འདྲ་རེད་ཐུགས་དགོངས་བཞེས་པ་ཡིན་ན་ཐུགས་བསམ་བཞེས་པ་ཡིན་ན། ཨ་ནི་ཨིག་སི་ངས་ག་རེ་ཟེར་བ་རེད་དེ་བསམ་གྱི་འདུག་ག་ལ་ད་དེ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་རེད་དྲན་གྱི་འདུག་གཞས་པ་མང་པོས་འདི་འདྲའི་གསུང་གི་འདུག་ད་ལྟ་གཤམ་དུ་ཁྱེད་རང་གི་གཞས་ཅིག་སྙན་སྒྲོན་ཞུ་གི་ཡིན། གཞས་འདི་བོད་ལ་འགྲོ་ཞེས་པའི་གཞས་འདི་ཡིན། འགྲོ་བོད་ལ་འགྲོ། བོད་ལ་འགྲོ་བོད་ལ་འགྲོ། བོད་ལ་ལོག་འགྲོ་བོད་ལ་འགྲོ། བོད་ཨ་མདོ་རིག་པའི་ཡུལ་ལ་འགྲོ། རྗེ་ཀོང་པོ་བྱམས་པ་གླིང་མཇལ་ཁ་འགྲོ། ཆོལ་གསུམ་མཐུན་སྒྲིལ་ཡོང་བའི་སྨོན་ལམ་ཞུ། རྨ་ཆེན་གངས་རི་ཡར་ལ་མཇལ་ཁ་འགྲོ། སྐྱིད་པའི་ཉི་མ་ཤར་བའི་སྨོན་ལམ་ཞུ། རྨ་ཆེན་གངས་རི་ཡར་ལ་མཇལ་ཁ་འགྲོ། སྐྱིད་པའི་ཉི་མ་ཤར་བའི་སྨོན་ལམ་ཞུ། རི་པོ་ཏཱ་ལ་ཡི་གནས་མཆོག་ནས། བོད་གངས་ཅན་ཡུལ་ལ། ད་ལྟ་གོང་དུ་སྤྱན་འབུལ་ཞུས་པའི་གཞས་འདི་ནང་ལ་ཁྱེད་རང་གིས་ཅིག་སློབ་གྲྭའི་དགེ་རྒན་གྱི་ཅིག་རྣམ་འགྱུར་འདི་འདྲའི་བཏོན་ནས་གཞས་ཅིག་བཟོས་གནང་འདུག་ཡང་ཁྱེད་རང་གིས་བོད་ལ་འགྲོ་ཡང་ཡོད་དེ་ནང་གི་གཞས་གཞན་པ་ད་ལྟ་གོང་དུ་སྤྱན་འབུལ་ཞུས་པའི་གཞས་ཀོང་གཞས་འདི་ནང་ལ་ཡང་ཁྱེད་རང་གཞས་འཁྲབ་ལ་སོགས་པ་ཅིག་འདི་འདྲ་མང་པོ་གནང་གི་འདུག་ད་ཁྱེད་རང་འདི་གཞས་འདི་བཟོས་གནང་དུས་ཁྱེད་རང་གཞས་པ་ཅིག་ཡིན་པའི་ཆ་ནས་གཞས་བཏང་ཡ་གཅིག་པུ་མིན་པ་ཅིག་གཞས་རྣམ་འགྱུར་སྟོན་ཡ་རེད། ཡང་གཞས་འཁྲབ་ཡ་རེད། འདི་འདྲའི་ཁ་འགུལ་སྐྱོད་བཏང་ཡ་དང་འདི་འདྲ་མང་པོ་གནང་དགོས་འདུག་བརྙན་འཕྲིན་བཟོས་དུས། འདི་འདྲའི་ཐོག་ལ་ཁྱེད་རང་ཉམས་མྱོང་ག་འདྲ་བྱུང་བ་ཡིན་ན། ཨ་ནི་ཁྱེད་རང་གཞས་པ་ཅིག་ཡིན་པའི་ཆ་ནས་ད་ཅིག་འདི་འདྲའི་ཐོག་ལ་དམིགས་བསལ་གྱི་སྦྱོང་བརྡར་དང་འདི་འདྲའི་ཡང་ཅིག་གནང་བ་ཡིན་ན་ག་འདྲ་ཡིན་པ་ཡིན་ན། རེད་རེད། ད་དེ་ལ་ཡ་ཨ་ནི་ད་མི་མང་པོ་ཞིག་གིས་ལབ་འདུག་མི་ཁ་ཤས་ག་ལབ་ཟེར་ན། ཁྱེད་རང་གཞས་བཏང་ཡ་མ་གཏོགས་ནི་ཐབས་ན་ད་ཁྱད་མཚར་ཡོད་ད་འགྲོ་ལབ་འདུག་རང་། ཡིན་ནའི་མི་མང་ཆེ་ཞིག་ག་ལབ་ཟེར་ན། ཁྱེད་རང་གིས་གཞས་བཏང་བ་མ་ཟད་སོ་སོ་གི་རྣམ་འགྱུར་འདི་ད་སྟོན་ཐུབ་ཡ་གི་ཅིག་སོ་སོ་གི་དེ་ཐབས་ཤེས་བཏང་བ་དང་། ཨ་ནི་མ་ཟད་པའི་ནི་ཁྱེད་རང་གི་དེ་ད་འཁྲབ་ཡ་གི་དེ་བྱེད་པ་དེ་ག་རེ་སྟོན་པ་རེད་ཟེར་ན། དཔེ་ཡག་པོ་ཆགས་ཤག་ཟེར་གི་འདུག་ཁོང་ཚོ་གི་དེ་ཆ་ཡག་པོ་ཆགས་ཤག་ཟེར་བསྔགས་བརྗོད་བྱེད་འགྲོ་དེ་འདྲ་སླེབས་ཀྱི་འདུག་ར། ཨ་ནི་བྱས་ཙང་ང་རང་ག་རེ་བསམ་ཟེར་ན། ད་གཞས་དེ་བཏང་དུས་ག་ཚོད་བཏང་ཡ་ཅིག་མེད་པ་བྱས་ཅིག་ཏོག་ཙམ་འཁྲབ་ཤེས་ན་ཏོག་ཙམ་ག་རེ་བར་ད་དབྱིངས་འདྲ་བ་ཞིག་མེད་ར། སོ་སོ་གི་སོ་སོ་གཞས་བཏང་མཁན་སོ་སོ་ངོས་ནས་ཏོག་ཙམ་དབྱིངས་འདྲ་བ་ཞིག་མར་སྟོན་ཤེས་ན། ཨ་ནི་ཏོག་ཙམ་རང་བཞིན་གྱི་མི་ག་རེ་གཟིགས་མཁན་རྣམ་པ་དང་གཟིགས་མོ་བ་དེ་ཚོ་ཏོག་ཙམ་ཡང་ཏོག་ཙམ་དེ་འདྲས་ཀྱི་ཏོག་ཙམ་ག་རེ་བསམ་ཙང་ཡང་ཆོབ་འདྲ་བ་ཆགས་སྲིད་རེད། ཡིན་ནའི་དེ་ག་རེ་རེད། ཡིན་ནའི་ལྟད་མོ་ཆེན་པོ་ར་ཆགས་ཡ་ཞིག་ཡོད། དེ་འདྲས་ར་བསམ་ཅིག་ང་རང་གི་ཐབས་ཤེས་ཤིག་བཏང་ཡིན། ཁྱེད་རང་འདི་གཞས་ནང་ཁྱེད་རང་གཞས་འཁྲབ་པ་མ་ཟད་རྒྱབ་ལ་ཅིག་རྒྱབ་ལྗོངས་ལ་གཞས་འཁྲབ་མཁན་མང་པོ་ཞིག་འདུག་བ། འདི་ཚོ་ག་བ་ནས་ཡིན་པ་ཡིན་ན། ཨོ་རེད་རེད་རེད། དཔེ་ཆ་བཞག་ན་ད་ལྟ་དེ་ཀོང་པོ་གཞས་དེ་ནང་ལོགས་ཀྱི་ནི་དེ་དངོས་གནས་དྲང་གནས་ང་རང་སྔོན་མ་ནི་ད་ཊི་སི་ཝི་རེད་བ། བོད་ཁྱིམ་ཊི་སི་ཝི་གོ་པལ་པུར་རེད། བོད་ཁྱིམ་ཡན་ལག་ད་གོ་པལ་པུར་ཡིན་ཙང་ནི་གོ་པལ་པུར་ནི་རྒན་ལགས་ཚོས་ང་དུས་རྒྱུན་དུ་ད་ག་རེ་རེད། དཔེ་དངོས་ཤུགས་བརྒྱུད་གསུམ་གྱི་ནས་ནི་རྒྱབ་སྐྱོར་ཞུས་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ནི་ད་ཁྱེད་རང་ལ་རོགས་པ་ག་རེ་དགོས་ན་ང་རང་ཚོ་ནི་བྱེད་ཀྱི་ཡིན། ཁྱེད་རང་ངོས་ནས་ད་ལྟ་བར་དུ་འདི་ཅི་ཁྱེད་རང་གིས་ཅི་ཐབས་ཤེས་བཏང་ཅི་སོ་སོ་ལམ་ཅིག་ལ་འགྲོ་བསྡད་པ་རེད། དེ་ལ་ང་ཚོས་དཔེ་རྒྱབ་ང་ཚོའི་ངོས་ནས་རྒྱབ་སྐྱོར་ག་རེ་དགོས་ན་རོགས་པ་བྱེད་ཀྱི་སོང་ནས། ཨ་ནི་འགན་འཛིན་དང་ཚང་མས་གསུངས་པ་ནང་བཞིན། ཨ་ནི་ང་ལ་ཡང་ཨ་ནི་སློབ་གྲྭ་དགོས་འདུག་ཟེར། ཨ་ནི་ང་འཁྲབ་ཡ་ཡོད་རོགས་པ་ཞིག་དགོས་འདུག་ཟེར། ཨ་ནི་ཀོང་པོ་གཞས་ཅིག་ད་འཁྲབ་དགོས་འདུག་ཨ་ནི་རྒན་ལགས་ཐུགས་རྗེ་གཟིགས་ལབ་དུས་སྐབས་སུ་ཨ་ནི་རྒན་ལགས་ཡིན་དེ་ཟེར། ང་ཚོས་ཉི་མ་གཅིག་ལ་སྦྱོང་བརྡར་རོགས་བྱས། ཨ་ནི་ཕྱིན་ཨ་འདྲ་བྱས་ནས་ད་བླ་རུང་ཁུལ་གྱི་འཁྲབ་རྒྱུ་རེད། ཨ་ལེ་རེད། ཁྱེད་རང་ད་སྔོན་མ་གོ་པལ་པུར་གྱི་སློབ་མ་ཟུར་པ་ཞིག་ཡིན་གསུང་གི་འདུག་ཨ་ནི་ཁྱེད་རང་1997ལོ་ལ་ད་བོད་དཀར་མཛེས་ནས་ཁྱེད་རང་རྒྱ་གར་ནང་ལ་ཚུར་ཕེབས་འདུག་ད་ཁྱེད་རང་གི་གཞས་ཀྱི་དབྱིངས་སླེབས་ཡས་དེ་ཅིག་དམིགས་བསལ་རྒྱ་གར་ལ་ཕེབས་ནས་ཡང་གཞས་དབྱིངས་ཞུགས་པ་ཡིན་ན། ཡང་བོད་ལ་ཡོད་པའི་སྐབས་ལ་ཁྱེད་རང་གཞས་དབྱིངས་སྔོན་མ་ནས་ཡོད་པ་ཡིན་ན། གཞས་དང་དབྱིངས་དེ་སྔོན་མ་བོད་བསྡད་དུས་ད་དབྱིངས་ཞུགས་ཡོད་རེད། ད་གང་ཡིན་ཟེར་ན་པཱ་ལགས་དང་ཨ་མ་ལགས་གཉིས་ཀ་ལ་གཞས་ལ་དབྱིངས་ཞུགས་ཡོད་རེད། ཨ་ནི་དམིགས་བསལ་གྱི་པཱ་ལགས་ཨ་མ་ལགས་གཞས་དབྱིངས་ཞུགས་པ་རེད། དཔེ་ཆ་བཞག་ན་ཡ་དོང་དང་ཨ་ནི་ཨ་མའི་ལྷ་ས་ལ་ཡ་ཨ་མའི་བུ་ཆུང་བྱམས་པ་ཚེ་རིང་དང་ལྷ་ས་ཟླ་སྒྲོན་ལ་སོགས་པའི་ཁོ་རང་ཚོ་གི་ཨ་ནི་གཞས་དེ་ཚོ་ཉན་ནས་ད་ང་ཚོ་བས་དེ་ཚོ་ལ་དབྱིངས་ཞུགས་ཡོད་རེད། ཨ་ནི་བྱས་ཙང་ཨ་ནི་བྱས་ནས་ད་སོ་སོ་ག་གཞས་ལ་དབྱིངས་ནས་ད་སློབ་གྲྭ་ཁག་ལ་ཡ་ཨ་ནི་ཅིག་གཞས་སྣ་འགྲན་བསྡུར་འདྲ་བོ་ཡང་མང་པོ་ཡོད་རེད། ང་ཚོ་བོད་སྐད་ལ། ཨོ་དེ་འདྲ་བོ་བྱས་ནས་ཨ་ནི་དབྱིངས་འགྲོ་དེ་བོད་བསྡད་དུས་ནས་ཡོད། ཨ་ལེ་ལགས་སོ། ད་བོད་ལ་འགྲོ་ཁྱེད་རང་གི་བརྙན་འཕྲིན་གྱི་གཞས་ཀྱི་འོད་སྡེར་དང་འོད་སྡེར་དེ་ནང་ལ་ད་ཁྱེད་རང་ས་ཆ་འདྲ་མི་འདྲ་ལ་འགྲོ་ཡིན་ས་རེད། དཔེ་ཆ་བཞག་ན་ད་ལྟ་ཅིག་གཞས་ཅིག་སྤྱན་འབུལ་ཞུ་གི་ཡིན། འདི་ཅིག་གཟིགས་པ་ཡིན་ན་རྒྱ་གར་མ་ན་ལི་ཅིག་ས་རྒྱུད་འདྲ་བོ་འདུག་ས་ཆ་ག་བ་ག་བ་ལ་ཕེབས་པ་ཡིན་ན་ཁྱེད་རང་། རེད་རེད། ཡན་དང་དེ་རེད། དྷ་རམ་ས་ལ་གི་གཡས་གཡོན་འདྲ་བོ་རེད། དྷ་རམ་ས་ལ་གཡས་གཡོན་བྱས་ཕ་གི་ལ་ཡ་ཨ་ནི་སྦིར་གི་གཡས་གཡོན་དེ་ཨ་ནི་ད་ལྟ་དེ་ཨ་ནི་རྫོང་སར་བཤད་གྲྭ་བྱས་ཅོང་ཏ་ར་དེ་ཡང་རྫོང་སར་བཤད་གྲྭ་དང་ཨ་ནི་ཡང་མ་ན་ལི་དང་དེ་ཚོ་གི་ད་ཧི་མ་ཅལ་གི་མངའ་སྡེ་ནང་ལོགས་ཀྱི་གཡས་གཡོན་འདྲ་བོ་དེ་ཕལ་ཆེར་འདྲ་བོ་དེ་བྱས་རེད། ཨ་ཕྱེད་ཀ་ཞིག་ཕར་ནེ་པ་བལ་ཡུལ་ལ་བྱས་རེད་བ། ཨ་ལེ་ལགས། ཁྱེད་རང་གི་ད་ལྟ་གཞས་མཛའ་གླུ་ཞིག་འདུག་འོ་འདི་ད་ལྟ་སྤྱན་འབུལ་ཞུ་གི་ཡིན། ང་ཡི་སེམས་ཀྱི་བུ་མོ་ཚེ་རིང་ལགས། བུ་མོ་ཚེ་རིང་ལགས། ཁྱེད་ནི་12ཟླ་བ་ནང་བཞིན་དེ་འདྲའི་སྙིང་རྗེ། ལྕི་མོ་ཡོད་ན་ཡང་། ཁྱེད་ཀྱི་ཐུགས་སེམས་གང་འདྲ་ཞིག་ཡོད། ང་ལ་གསུང་རོགས་གནང་། བློ་བཟང་བདེ་ལེགས་ལགས། ཚེ་རིང་མཚོ་མོ་ལགས། དཀར་གསལ་གྱི་ཟླ་བ་ནང་བཞིན་དེ་འདྲའི་སྙིང་རྗེ་མོ་མེད་ཀྱང་། པདྨ་སྨན་འབྲུ་འདྲ་བའི་སེམས་པ་དགའ་པོ་ཡོད། བློ་བཟང་བདེ་ལེགས་ལགས། ད་གོང་དུ་སྙན་སྒྲོན་ཞུས་པའི་མཛའ་གླུ་འདིའི་ནང་ལ་ཁྱེད་རང་གི་གཞས་མ་དེ་ལ་ད་ཚེ་རིང་མཚོ་མོ་ལགས། ཁྱེད་རང་ནི་ཅིག་མཛེས་པའི་ཚེ་རིང་མཚོ་མོ་ལགས། ཁྱེད་རང་ད་15འི་ཟླ་བ་ནང་བཞིན་མཛེས་མ་འདུག་ཨ་ནི་ཚེ་རིང་མཚོ་མོ་ལགས་ཡིན་ནི་རེད། ཁྱེད་རང་ད་ང་ཡི་བརྩེ་བའི་ཡིད་དབང་འཕྲོག་པའི་བུ་ཆུང་བློ་བཟང་ལགས། ཨ་ནི་ཁྱེད་རང་ནི་ལྷ་ཡི་སྲས་འདྲ་བའི་ཉམས་འདུག་ཅེས་ཨེ་འདྲ་ཕར་ཚུར་ཅིག་བཀའ་མོལ་གནང་ཡག་གི་གཞས་ཨ་ནི་སྙིང་རྗེ་མོ་ཞིག་འདུག་འདི་གཞས་འདི་ཁྱེད་རང་བཟོ་ཡག་འདི་དགོས་པ་རྒྱུ་མཚན་གཞས་ག་འདྲས་ཅིག་བསམ་བློ་འཁོར་བ་ཡིན་ན། ཨ་ནི་སྤྱིར་བཏང་ནས་ག་རེ་བསམ་ཟེར་ན། ང་རང་ཚོའི་བོད་ཀྱི་སྲོལ་རྒྱུན་ལ་ཡ་ཨ་ནི་གཞས་དེ་མཛའ་གླུ་ཟེར་ཡ་དང་ལ་གཞས་ཟེར་ཡ་དེ་ཚོ་ཕལ་ཆེར་འགྲོ་ག་རེ་ཟེར་བ། ཕར་ཚུར་ཨ་ནི་གཅིག་བུ་གིས་བུ་མོར་བཏང་། བུ་མོས་བུ་ལ་བཏང་ཚར། དེ་ཙང་མཛའ་གླུ་ཟེར་ཡ་དེ་ཕལ་ཆེར་དེ་འདྲས་འགྲོ་གི་རེད་ང་ཚོ། བྱས་ཙང་ངས་དེ་ག་རེ་བྱས་བཟོས་ལབ་ན། ད་དེ་འདྲས་ཀྱི་གཞས་ཞེ་དྲག་མི་འདུག་ག་ཟེར། དེ་འདྲས་བཟོས་པ་ན་དེ་ཡག་པོ་ཆགས་མི་ཡོང་དྲན་ཞིག་ད། མི་སྙིང་ནས་ག་རེ་ཟེར་ན་དེ་འདྲས་ཀྱི་ག་རེ་ཟེར། ད་ལྟ་ཡིད་དབང་འཕྲོག་པའི་ལབ་ཡ་དང་ཨ་ནི་15འི་ཟླ་བ་ནང་བཞིན་འདུག་ཟེར་ན། ད་ཁྱེད་རང་ལྷ་ཡི་སྲས་ནང་བཞིན་ཟེར་འདུག་གང་ཡིན་ཟེར་ན་ཡང་སྙན་ངག་ཡིན་པ་གང་ཞིག་སྙན་ངག་ནང་ནས་སྙན་ངག་ད་སྤྱིར་བཏང་ནས་དཔེ་ད་ཚད་མཐོ་པོ་ད་གང་མ་རེད། དེ་ནས་ཡིན་ན་ཡང་ད་ང་རང་ཚོས་དེ་འདྲས་ཞིག་བཏང་བ་ཡིན་ན། དཔེར་ན་བོད་པའི་སྤྱི་ཚོགས་ནང་ལ་ཡང་ཁ་ལ་འཇགས་བསྡད་ཡ་ཞིག་དེ་ཚོ་སྙན་ངག་དེ་སྦྱང་མ་དགོས་ཅིག་གི་རང་བཞིན་གྱིས་ཤེས་བསྡད་ཡ་འདྲ་ཞིག་ཁོ་རང་གིས། ཨ་ལས་ལོས། ཨ་ལས་བུ་མོ་ཟེར་ཡ་དེ་ཟླ་བ་ལ་དཔེ་བཞག་དགོས་འདུག་ད་ཨ་ནི་དཔེར་ན་བུ་ཟེར་ཡ་དེ་ལྷ་ཡི་སྲས་ལ་དཔེ་བཞག་དགོས་འདུག་ཟེར་ཡ་དེ་འདྲས་སུ་དཔེ་བཞག་སྟངས་ཡིན་ན་དེ་འདྲས་ཀྱི་ནས་ཨ་ནི་སྦྱང་ཡོད་རེད་དྲན་གྱི་འདུག་ངས། ཨ་ལས་ལོས་ལོས། འདི་ཨ་ནི་ཁྱེད་རང་གིས་ད་འདི་བརྩེ་དུང་བུ་མོ་བརྩེ་དུང་གཞས་འདི་ཅིག་མང་མོས་མཉེས་པོ་ཞེ་དྲག་གནང་གི་འདུག་ཨ་ནི་དེ་ནང་བཞིན་ཁྱེད་རང་སྔོན་མ་ཡང་ཁྱེད་རང་གི་གཞས་ཀྱི་འོས་བསྡུ་དང་པོ་ཁོར་ཡུག་ནང་གི་གཞས་བསྟན་འཛིན་སྒྲོལ་མ་འདི་ད་སྐད་གྲགས་ཆེན་པོ་ཞེ་དྲག་ཆགས་འདུག་འདིའི་གཞས་འདི་ཁྱེད་རང་གིས་བརྙན་འཕྲིན་ནང་ལྟ་ཡ་ཅིག་བཟོས་འདུག་འདི་ད་ལྟ་གཤམ་དུ་སྤྱན་འབུལ་ཞུ་གི་ཡིན། སྙིང་སྡུག་ལ་ནི་སྙིང་སྡུག་སྙིང་སྡུག་བསྟན་འཛིན་སྒྲོལ་མ་ལགས། ཨེ་ན་ནམ་མཁའི་ལྷ་མོ་འདྲ་ལ། ནམ་མཁའི་ལྷ་མོ་འདྲ་ལ། བུ་ཆུང་ལ་ང་ཡི་སེམས་པ་ཁྱེད་ལ་ཤོར། བརྩེ་སེམས་ལ་འགྱུར་བ་མེད་ན། མི་ཚེ་ཉམ་ཆུང་ཞེ་ཆུང་ལ་ནི་ཞེ་ཆུང་ལ་ནི་ཞེ་ཆུང་། ཨ་མི་ཚེ་ཉམ་ཆུང་ཞེ་ལ་ནི་ཆུང་ཞེ་ལ་ནི་ཆུང་། བློ་བཟང་བདེ་ལེགས་ལགས། ད་ཁྱེད་རང་དེ་གཞས་དེ་ཚོའི་ནང་ལ་ཅིག་བསྟན་འཛིན་སྒྲོལ་མ་ཚེ་རིང་མཚོ་མོ་ཞེས་ཅིག་བརྩེ་དུང་གི་གཞས་དེ་ཚོའི་ནང་ལ་མིང་དེ་འདྲ་འདུག་མིང་དེ་ཚོ་ལ་ཡང་ཁྱེད་རང་གི་ཅིག་དམིགས་བསལ་མིང་དེ་ཚོ་གཡར་བ་ཡིན་ན་ཡང་ཅིག་དམིགས་བསལ་འབྲེལ་བ་ཡོད་པ་ཡིན་ན། སྤྱིར་བཏང་ནི་ཁ་ཤས་ཁ་ཤས་ཡང་འབྲེལ་བ་ཏོག་ཙམ་ཏོག་ཙམ་ཡོད་རེད་ད། ཁ་ཤས་ཁ་ཤས་ཏོག་ཙམ་ཡང་འབྲེལ་བ་ཡོད་རེད། ཁ་ཤས་ཡང་འདྲ་རེད། ག་རེ་རེད། ཏོག་ཙམ་ཡང་ དེ་ཚོ་རྒྱབ་ལྗོངས་ག་རེ་ཡིན་ན། མིང་ང་ཚོ་རྒྱབ་ལྗོངས་འགྲོ་དེ་ག་རེ་ཟེར་ན། ཁ་ཤས་དང་དེ་སོ་སོ་གི་ག་རེ་རེད། ད་དཔེར་ན་བསྟན་འཛིན་སྒྲོལ་མ་ཆ་བཞག་ན་ཨ་ནི་སོ་སོ་གི་སྔོན་མ་སློབ་གྲྭ་བར་དུ་ནས་དེ་སྣང་འགྲོ་དེ་ས་བུ་མོ་ཅིག་ལ་ཨ་ནི་མོ་རང་མིང་ལ་བསྟན་འཛིན་སྒྲོལ་མ་ཡིན་དུས་ག་རེ་ཟེར། དེ་ཡིན་དུས་ག་ཟེར་ཅིག་དེ་འདྲ་བཞག་ཡ་ཡོད་རེད་བ། ཨ་ནི་མ་རེད། མི་ཞིག་མིང་དངོས་གནས་ད་གཞན་དག་རེད། དེ་ལས་ཡིན་ནའི་ང་རང་གི་ངོས་ནས་བསྟན་འཛིན་སྒྲོལ་མ་ཞིག་ལབ་དེ་ཡོད་རེད། བྱས་ཙང་ཨ་འདྲ་འདྲ་བ་ཞིག་ངོས་ནས་ད་དེ་བཞག་ཡ་འདྲ་བ་ད་ཨ་ནི་དེ་འདྲས་རེད། ཁ་ཤས་ཡང་དེ་ཟེར་ཡང་གཞས་བཏང་དུས་ག་ཟེར་ཚིག་སྡེབ་སྦྱོར་དང་ཨ་ནི་བསྡད་མ་བསྡད་ངོས་ནས་ནི་མིང་བཞག་ཡ་ཡོད་རེད་བ། ཨ་ལས། ཨ་འདྲས་རེད། ཨ་ལས། ང་རང་ཁ་སང་རྒྱ་གར་འགྲོ་དུས་ཅིག་མི་མང་པོས་གཞས་དེ་ལ་མཉེས་པོ་ཞེ་དྲག་བྱེད་ཀྱི་ཡོད་པ་ཅིག་མཐོང་། ད་བློ་བཟང་བདེ་ལེགས་ལགས། ཁྱེད་རང་གིས་ཅིག་གཞས་དེ་འདྲའི་གང་མང་ཅིག་བོད་ནང་གི་གཞས་པ་གཞས་མ་ཚོས་བཏང་གནང་གི་ཡོད་ས་རེད། དཔེ་ཆ་བཞག་ན་ད་ཤ་ལྡན་ལགས་ཀྱི་གཞས་ཅིག་འདུག་ད་ལྟ་གཤམ་དུ་སྤྱན་འབུལ་ཞུ་གི་ཡིན། ཆོས་རྗེ་བླ་མ་རྣམས་ཀྱི་བྱ་བྱེད་མི་འདུག་མ་ཟེར། བླ་མའི་གདམས་ངག་ཟབ་མོ་གནང་རྒྱུ་མི་འདུག་མ་བསམ། ཨ་ལ་མ་བསམ་བསམ། ཨ་ལ་མ་བསམ་བསམ། གསེར་ཞྭ་རེ་མཉམ་མཇལ་ཡོང་བ་རྟེན་འབྲེལ་བཟང་པོ་རེད། ཨ་ལ་ནི་ཁ་ཏ་ཀ་རོ། ཨ་ལ་ནི་ཁ་ཏ་ཀ་རོ་རྩ་བའི་བླ་མ་མཇལ་ལྟར། བློ་བཟང་བདེ་ལེགས་ ལེགས་ལགས། ད་ད་ལྟ་གོང་དུ་གཟིགས་པའི་གཞས་འདི་ཤེར་བསྟན་གྱི་རྟེན་འབྲེལ་བཟང་པོའི་གཞས་འདི་ཅིག་ཁྱེད་རང་གི་གཞས་རྡོ་ལ་ཁྲ་མོ་གཞས་འདི་ཅིག་གདངས་འདི་འདྲ་གཅིག་པ་འདྲ་ཞིག་རེད། འདི་ག་འདྲ་ཡིན་པ་ཡིན་ན། ཅིག་ཤེར་བསྟན་ལགས་ཀྱིས། དེ་ཡིན་རེད། ལགས་འོང་གསུངས་དང་། ཨོ། དེ་ནས་འདི་རེད། དེ་ངེད་ཀྱི་2009་ལ་ཡ་ཨ་ནི་ང་རང་གི་དེ་ད་འཁོར་ཐག་གཉིས་པ་ཨ་ནི་བསྟན་འཛིན་སྒྲོལ་མ་རི་ཊརན་སི་དང་ནི་ཨིན་ཇི་ཐོག་ནས་ཞུས་ན་རི་ཊརན་སི་བྲིས་པ་རེད། བསྟན་འཛིན་སྒྲོལ་མ་ལ་བྲིས་པ་རེད་བོད་ཡིག་ཐོག་ནས། ཨ་ནི་དེ་གི་འཁོར་ཐག་གཉིས་པ་ནང་ལོགས་ལ་ཡ་ཨ་ནི་ངའི་གཞས་ཀྱི་ད་མི་མང་པོ་ཞིག་དགའ་མོས་བྱེད་ས་གཙོ་ཅིག་རེད་ད་དེ། ཨ་ནི་ངེད་ཀྱི་སྟོན་ནི་ལོ་གཅིག་ཙམ་ཅིག་ལ་ཡ་ཨ་ནི་ཤེར་བསྟན་ལགས་དང་ཨ་ནི་ཨ་མདོ་ནས་ཨ་མདོ་ཕྱོགས་ནས་ད་ལྟ་འདི་གཞས་པ་སྐད་གྲགས་བྱས་ནི་ཤེར་བསྟན་ལགས་བྱས་ནི་ཁོ་རང་གིས་བྱས་ནི་ད་ལྟ་འདི་ཁམས་ཕྱོགས་ནས་ནི་ད་ལྟ་ཏྲེ་བོ་ད་ལྟ་འདི་ཨ་ནི་ངག་དབང་བསྟན་འཛིན་ལགས་ཁོ་རང་གཉིས་ཀྱིས་གཞས་འདི་ངེད་ཀྱི་གཞས་ཡ་ནི་ཡང་བསྐྱར་བཏང་གནང་བྱས། ཨ་ལེ་ལགས། ད་ཁྱེད་རང་གི་གཞས་ཁ་ཤས་ཅིག་ཅིག་ཕ་ཡུལ་དྲན་ལུགས་དང་ཕ་མ་དྲན་ལུགས་དེ་འདྲ་འདུག་གཞས་དེ་ཚོ་ཁྱེད་རང་ད་ཅིག་བཙན་བྱོལ་ནང་ལ་ཕེབས་ནས་ཁྱེད་རང་གི་ཉམས་མྱོང་དང་དེ་ཚོ་ལ་ཅིག་དེ་ཚོ་ལ་གཞི་བཞག་ནས་ཁྱེད་རང་གི་གཞས་བཟོས་པ་ཡིན་ན་ཚིག་དེ་ཚོ་ཁྱེད་རང་བྲིས་གནང་གི་ཡོད་གཞན་པ་ག་འདྲ་ཡིན་པ་ན། ཨ་ནི་སྔོན་མ་འདྲ་བོ་ཞིག་ན་ད་འཁོར་ཐག་དང་པོ་འདྲ་བོ་ཞིག་ན་ཚིག་ཁ་ཤས་ཡང་མི་གཞན་དག་གིས་བྲིས་ཡ་ད་འདྲ་བྱུང་། ད་དེ་འཁོར་ཐག་ད་ལྟ་དེ་གསུམ་པ་དེ་ཕལ་ཆེར་འདྲ་བོ་ད། རེ་གཅིག་རེ་གཉིས་མ་གཏོགས་ང་རང་གི་ཕལ་ཆེར་རང་ང་རང་གིས་ད་བྲིས་ནས་ག་རེ་ད་ང་རང་གིས་དེ་ཐབས་ཤེས་བཏང་ནས་ད་སོ་སོ་རང་གིས་བྲིས་པ་ཡིན་ན་སོ་སོ་རང་གི་ཚོར་བ་མར་བཏོན། སོ་སོ་རང་གི་ད་སྤྱི་ཐོག་ལ་ཨ་ནི་གཞས་དེ་ད་གདངས་དང་ཚིག་གཉིས་དེ་འཚམས་པ་རེད། ད་ཁྱེད་རང་མ་འོངས་པ་འཆར་གཞི་ག་རེ་ཡིན་པ་ཡིན་ན། ཁྱེད་རང་གཞས་ཀྱི་འོད་སྡེར་བཞི་པ་ཅིག་འགྲེམས་སྤེལ་གནང་ཡིན་པ་ཡིན་ན། ཡང་ཁྱེད་རང་གཞས་ཀྱི་འོད་སྡེར་བཞི་པ་འགྲེམས་སྤེལ་གནང་པ་ཡིན་ན་ཅིག་སྐད་གདངས་ཀྱི་སི་ཌི་རང་ཐོག་ནས་ཅིག་བཟོས་གནང་གི་ཡིན་པ་ཡིན་ན། ཡང་ཅིག་དྲ་བརྙན་ཐོག་ནས་བཟོ་གི་ཡིན་པ་ཡིན་ན། ད་མ་འོངས་པ་2013་ནང་ལོགས་ལ་ཡ་2013་གི་ཨ་ནི་ཟླ་མཇུག་དུ་བ་ལ་ཡ་ཨ་ནི་ང་རང་གི་ད་ལྟ་འདི་ད་ག་རེ་ཟེར་བ་ད་ང་ཚོའི་འོད་སྡེར་ཟེར་བ་ར་ད་བི་ཌི་ཡོ་དེ་བྱས་ཙང་དེ་འདྲའི་ཨལ་བམ་ཅིག་ད་ལྟ་འདི་ངས་ཨ་ནི་ཅིག་ད་ལྟ་ང་རང་གི་ཨ་ནི་ད་བཟོ་ཡ་གི་ད་ལྟ་ནི་འཆར་གཞི་བཏིང་བསྡད་ཡོད་ལ། ད་ལྟ་འདི་བཟོ་ཡ་གི་ནང་ལོགས་ཀྱི་ད་འཁྲབ་བརྙན་དང་དེ་གང་ཚ་བ་ད་ལྟ་ནི་ང་རང་གི་ཏེས་ཏེས་ཞག་དང་ཞོར་དེ་བྱེད་ཀྱི་ཡོད། ལགས་འོང་། ད་ཁྱེད་རང་གི་གཞས་དེ་ན་དངོས་གནས་བརྩེ་དུང་གཞས་གཅིག་པུ་རེད་མི་འདུག་མཛའ་གླུ་དང་ཀོང་གཞས་དང་གཅིག་དམངས་གཞས་དང་ཕ་ཡུལ་དྲན་གླུ་དང་གཞས་མང་པོ་ཞིག་འདུག་ཨ་ནི་ཁྱེད་རང་གཅིག་མ་འོངས་པ་ཁྱེད་རང་གཞས་ཀྱི་འོད་སྡེར་བཞི་པ་ཅིག་བཟོ་བའི་འཆར་གཞི་ཡོད་གསུང་གི་འདུག་ཨ་ནི་གཞས་ཀྱི་འོད་སྡེར་གསར་པ་དེ་ལ་ཁྱེད་རང་ཅིག་ལམ་ལྷོང་ཡོང་བའི་ང་ཚོས་རེ་བ་བྱེད་ཀྱི་ཡོད། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ན་གཞོན་གཞས་པ་བློ་བཟང་བདེ་ལེགས་ལགས་ཡིན། བློ་བཟང་བདེ་ལེགས་ལགས་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ལགས། ཉི་མ་འཆར་བའི་སྨོན་ལམ་ཞུ། རི་པོ་ཏཱ་ལ་ཡི་གནས་མཆོག་ནས། བོད་གངས་ཅན་ཡུལ་ལ། ད་ལྟ་གོང་དུ་སྤྱན་འབུལ་ཞུས་པའི་གཞས་འདི་ནང་ལ་ཁྱེད་རང་གིས་ཅིག་སློབ་གྲྭའི་དགེ་རྒན་གྱི་ཅིག་རྣམ་འགྱུར་འདི་འདྲའི་སྟོན་ནས་གཞས་ཅིག་བཟོས་གནང་འདུག་ཡང་ཁྱེད་རང་གིས་བོད་ལ་འགྲོ་ཡང་ཡོད་དེ་ནང་གི་གཞས་གཞན་པ་ད་ལྟ་གོང་དུ་སྤྱན་འབུལ་ཞུས་པའི་གཞས་ཀོང་གཞས་འདི་ནང་ལ་ཡང་ཁྱེད་རང་གཞས་འཁྲབ་ལ་སོགས་པ་ཅིག་འདི་འདྲ་མང་པོ་གནང་གི་འདུག་ད་ཁྱེད་རང་འདི་གཞས་འདི་བཟོས་གནང་དུས་ཁྱེད་རང་གཞས་པ་ཅིག་ཡིན་པའི་ཆ་ནས་གཞས་བཏང་ཡ་གཅིག་པུ་མིན་པ་ཅིག་གཞས་རྣམ་འགྱུར་སྟོན་ཡ་རེད། ཡང་གཞས་འཁྲབ་ཡ་རེད། འདི་འདྲའི་ཁ་འགུལ་སྐྱོད་བཏང་ཡ་དང་འདི་འདྲ་མང་པོ་གནང་དགོས་འདུག་བརྙན་འཕྲིན་བཟོས་དུས། འདི་འདྲའི་ཐོག་ལ་ཁྱེད་རང་ཉམས་མྱོང་ག་འདྲ་བྱུང་བ་ཡིན་ན། ཁྱེད་རང་གཞས་པ་ཅིག་ཡིན་པའི་ཆ་ནས་ད་ཅིག་འདི་འདྲའི་ཐོག་ལ་དམིགས་བསལ་གྱི་སྦྱོང་བརྡར་དང་འདི་འདྲའི་ཡང་ཅིག་གནང་བ་ཡིན་ན་ག་འདྲ་ཡིན་པ་ཡིན་ན། རེད་རེད། ད་དེ་ལ་ཡ་ཨ་ནི་ད་མི་མང་པོ་ཞིག་གིས་ལབ་འདུག་མི་ཁ་ཤས་ག་ལབ་ཟེར་ན་ཁྱེད་རང་གཞས་བཏང་ཡ་མ་གཏོགས་ནི་ཐབས་ན་ད་ཁྱད་མཚར་ཡོད་ད་འགྲོ་ལབ་འདུག་རང་། ཡིན་ནའི་མི་མང་ཆེ་ཞིག་ག་ལབ་ཟེར་ན་ཁྱེད་རང་གིས་གཞས་བཏང་བ་མ་ཟད་སོ་སོ་གི་རྣམ་འགྱུར་འདི་ད་སྟོན་ཐུབ་ཡ་གི་ཅིག་སོ་སོ་གི་དེ་ཐབས་ཤེས་བཏང་བ་དང་ཨ་ནི་མ་ཟད་པའི་ནི་ཁྱེད་རང་གིས་དེ་ད་འཁྲབ་ཡ་གི་དེ་བྱེད་པ་དེ་ག་རེ་སྟོན་པ་རེད་ཟེར་ན་དཔེ་ཡག་པོ་ཆགས་ཤག་ཟེར་གི་འདུག་ཁོང་ཚོ་གིས་དེ་ཆ་ཡག་པོ་ཆགས་ཤག་ཟེར་བསྔགས་བརྗོད་བྱེད་འགྲོ་དེ་འདྲ་སླེབས་ཀྱི་རེད། ཨ་ནི་བྱས་ཙང་ང་རང་ག་རེ་བསམ་ཟེར་ན་ད་གཞས་དེ་བཏང་དུས་ག་ཚོད་བཏང་ཡ་ཅིག་མེད་པ་བྱས་ཅིག་ཏོག་ཙམ་འཁྲབ་ཤེས་ན་ཏོག་ཙམ་ག་རེ་བར་ད་དབྱིངས་འདྲ་ཞིག་མེད་འགྲོ། སོ་སོ་གི་སོ་སོ་གཞས་བཏང་མཁན་སོ་སོ་ངོས་ནས་ཏོག་ཙམ་དབྱིངས་འདྲ་ཞིག་མར་སྟོན་ཤེས་ན་ཨ་ནི་ཏོག་ཙམ་རང་བཞིན་གྱི་མི་ག་རེ་གཟིགས་མཁན་རྣམ་པ་དང་གཟིགས་མོ་བ་དེ་ཚོ་ཏོག་ཙམ་ཡང་ཏོག་ཙམ་དེ་འདྲས་ཀྱི་ཏོག་ཙམ་ག་རེ་མཚམས་མཚམས་ཡང་འཁྲབ་འདྲ་བོ་ཆགས་སྲིད་རེད། ཡིན་ནའི་དེ་ག་རེ་རེད། ཡིན་ནའི་ལྟད་མོ་ཆེན་པོ་རུ་ཆགས་ཡ་ཞིག་ཡོད། དེ་འདྲས་རུ་བསམ་ཅིག་ང་རང་གི་ཐབས་ཤེས་ཤིག་བཏང་ཡིན། ཁྱེད་རང་འདི་གཞས་ནང་ཁྱེད་རང་གཞས་འཁྲབ་པ་མ་ཟད་རྒྱབ་ལ་ཅིག་རྒྱབ་ལྗོངས་ལ་གཞས་འཁྲབ་མཁན་མང་པོ་ཞིག་འདུག་བ། འདི་ཚོ་ག་བ་ནས་ཡིན་པ་ཡིན་ན། ཨོ་རེད་རེད་རེད། དཔེ་ཆ་བཞག་ན་ད་ལྟ་དེ་ཀོང་པོ་གཞས་དེ་ནང་ལོགས་ཀྱི་ཨ་ནི་དེ་དངོས་གནས་དྲང་གནས་ང་རང་སྔོན་མ་ཨ་ནི་ད་ཊི་སི་ཝི་རེད་བ། བོད་ཁྱིམ་ཊི་སི་ཝི་གོ་པལ་པུར་རེད། བོད་ཁྱིམ་ཡན་ལག་ད་གོ་པལ་པུར་ཡིན་ཙང་ཨ་ནི་གོ་པལ་པུར་ཨ་ནི་རྒན་ལགས་ཚོས་ང་དུས་རྒྱུན་དུ་ད་ག་རེ་རེད། དངོས་ཤུགས་བརྒྱུད་གསུམ་གྱི་ནས་ནི་རྒྱབ་སྐྱོར་ཞུས་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ཨ་ནི་ད་ཁྱེད་རང་ལ་རོགས་པ་ག་རེ་དགོས་ན་ང་རང་ཚོ་ངས་བྱེད་ཀྱི་ཡིན། ཁྱེད་རང་ངོས་ནས་ད་ལྟ་བར་དུ་འདི་ཅི་ཁྱེད་རང་གིས་ཅི་ཐབས་ཤེས་བཏང་ཅི་སོ་སོ་ལམ་ཅིག་ལ་འགྲོ་བསྡད་ཡོད་རེད། དེ་ལ་ང་ཚོས་དཔེ་རྒྱབ་ང་ཚོའི་ངོས་ནས་རྒྱབ་སྐྱོར་ག་རེ་དགོས་ན་རོགས་པ་བྱེད་ཀྱི་སོང་ནས་ཨ་ནི་འགན་འཛིན་དང་ཚང་མས་གསུངས་པ་ནང་བཞིན་ཨ་ནི་ང་ལ་ཡང་ཨ་ནི་སློབ་གྲྭ་དགོས་འདུག་ཟེར། ཨ་ནི་ང་འཁྲབ་ཡ་ཡོད་རོགས་པ་ཞིག་དགོས་འདུག་ཟེར། ཨ་ནི་ཀུན་པོ་ཞེས་བྱ་ད་འཁྲབ་དགོས་འདུག་ཨ་ནི་རྒན་ལགས་ཐུགས་རྗེ་གཟིགས་ལབ་དུས་སྐབས་སུ་ཨ་ནི་རྒན་ལགས་ཡིན་དེ་ཟེར། ང་ཚོས་ཉི་མ་གཅིག་ལ་སྦྱོང་བརྡར་རོགས་བྱས་ཨ་ནི་བྱས་ནས་ཨ་འདྲ་བྱས་ནས་ད་བླ་རུང་ཁུལ་གྱི་འཁྲབ་རྒྱུ་རེད། ཨ་ལེ་རེད། ཁྱེད་རང་ད་སྔོན་མ་གོ་པལ་པུར་གྱི་སློབ་མ་ཟུར་པ་ཞིག་ཡིན་གསུང་གི་འདུག་ཨ་ནི་ཁྱེད་རང་1997ལོ་ལ་ད་བོད་དཀར་མཛེས་ནས་ཁྱེད་རང་རྒྱ་གར་ནང་ལ་ཚུར་ཕེབས་འདུག་ད་ཁྱེད་རང་གི་གཞས་ཀྱི་དབྱིངས་སླེབས་ཡས་དེ་གཅིག་དམིགས་བསལ་རྒྱ་གར་ལ་ཕེབས་ནས་ཡང་གཞས་དབྱིངས་ཞུགས་པ་ཡིན་ན་ཡང་བོད་ལ་ཡོད་པའི་སྐབས་ལ་ཁྱེད་རང་གཞས་དབྱིངས་སྔོན་མ་ནས་ཡོད་པ་ཡིན་ན། གཞས་དང་དབྱིངས་ཕར་ཚུར་ནི་གཅིག་བུ་གིས་བུ་མོར་བཏང་བུ་མོས་བུར་བཏང་ཚར་དེ་ཙང་མཛའ་གླུ་ཟེར་ཡ་དེ་ཕལ་ཆེར་དེ་འདྲས་འགྲོ་གི་རེད་ང་ཚོ། བྱས་ཙང་ངས་དེ་ག་རེ་བྱས་བཟོས་ལབ་ན་ད་དེ་འདྲས་ཀྱི་གཞས་ཞེ་དྲག་མི་འདུག་ག་ཟེར། དེ་འདྲས་བཟོས་པ་ན་དེ་ཡག་པོ་ཆགས་མི་ཡོང་དྲན་ཞིག་ད། མི་གཉིས་ནི་ག་རེ་ཟེར་ན་དེ་འདྲས་ཀྱི་ག་རེ་ཟེར་ད་ལྟ་ཡིད་དབང་འཕྲོག་པའི་ལབ་ཡ་དང་ཨ་ནི། 15འི་ཟླ་བ་ནང་བཞིན་འདུག་ཟེར་ན་ད་ཁྱེད་རང་ལྷ་ཡི་སྲས་ནང་བཞིན་ཟེར་འདུག་གང་ཟེར་ན་ཡང་སྙན་ངག་ཡིན་པ་གང་ཞིག་སྙན་ངག་ནང་ནས་སྙན་ངག་ད་ཅི་ད་ནི་དཔེ་ད་ཚད་མཐོ་པོ་ད་གང་མ་རེད། དེ་ནས་ཡིན་ཡ་ད་ང་རང་ཚོས་དེ་འདྲས་ཞིག་བཏང་བ་ཡིན་ན་དཔེར་ན་བོད་པའི་སྤྱི་ཚོགས་ནང་ལ་ཡང་ཁ་ལ་འཇགས་བསྡད་ཡ་ཞིག་དེ་ཚོ་སྙན་ངག་དེ་སྦྱང་མ་དགོས་ཅིག་གིས་རང་བཞིན་གྱིས་ཤེས་བསྡད་ཡ་འདྲ་ཞིག་ཁོ་རང་གིས། ཨ་ལེ་ལོས། ཨ་ལེ་བུ་མོ་ཟེར་ཡ་དེ་ཟླ་བ་ལ་དཔེ་བཞག་དགོས་འདུག་ད་ཨ་ནི་དཔེར་ན་བུ་ཟེར་ཡ་དེ་ལྷ་ཡི་སྲས་ལ་དཔེ་བཞག་དགོས་འདུག་ཟེར་ཡ་དེ་འདྲས་ཞིག་དཔེ་བཞག་སྟངས་ཡིན་ན་དེ་འདྲས་ཀྱི་ནས་ནི་སྦྱང་ཡོད་རེད་དྲན་གྱི་འདུག་ངས། ཨ་ལ་ལོས་ལོས། འདི་ཨ་ནི་ཁྱེད་རང་གི་ད་འདི་བརྩེ་དུང་ཕོ་མོ་བརྩེ་དུང་གཞས་འདི་ཅིག་མང་མོས་མཉེས་པོ་ཞེ་དྲག་གནང་གི་འདུག་ཨ་ནི་དེ་ནང་བཞིན་ཁྱེད་རང་སྔོན་མ་ཡང་ཁྱེད་རང་གི་གཞས་ཀྱི་འོད་སྡེར་དང་པོ་ཁོར་ཡུག་ནང་གི་གཞས་བསྟན་འཛིན་སྒྲོལ་མ་འདི་ད་སྐད་གྲགས་ཆེན་པོ་ཞེ་དྲག་ཆགས་འདུག་འདིའི་གཞས་འདི་ཁྱེད་རང་གི་བརྙན་འཕྲིན་ནང་ལྟ་ཡ་ཅིག་བཟོས་འདུག་འདི་ད་ལྟ་གཤམ་དུ་སྤྱན་འབུལ་ཞུ་གི་ཡིན། སྙིང་སྡུག་ལ་ནི་སྙིང་སྡུག་སྙིང་སྡུག་བསྟན་འཛིན་སྒྲོལ་མ་ལགས། ཨེ་མ་ནམ་མཁའི་ལྷ་མོ་འདྲ་ལ། ནམ་མཁའི་ལྷ་མོ་འདྲ་ལ། བུ་ཆུང་ལ་ང་ཡི་སེམས་པ་ཁྱེད་ལ་ཤོར། བརྩེ་སེམས་ལ་འགྱུར་བ་མེད་ན། མི་ཚེ་ཉམ་ཆུང་ཞུ་ཆུང་ལ་ནི་ཞུ་ཆུང་ལ་ནི་ཞུ་ཆུང་། ཨ་མི་ཚེ་ཉམ་ཆུང་ཞུ་ལ་ནི་ཆུང་ཞུ་ལ་ནི་ཆུང་། བློ་བཟང་བདེ་ལེགས་ལགས། ད་ཁྱེད་རང་དེ་གཞས་དེ་ཚོའི་ནང་ལ་ཅིག་བསྟན་འཛིན་སྒྲོལ་མ་ཚེ་རིང་མཚོ་མོ་ཞེས་ཅིག་བརྩེ་དུང་གི་གཞས་དེ་ཚོའི་ནང་ལ་མིང་དེ་འདྲ་འདུག་མིང་དེ་ཚོ་ལ་ཡང་ཁྱེད་རང་གི་ཅིག་དམིགས་བསལ་མིང་དེ་ཚོ་གཡར་བ་ཡིན་ན་ཡང་ཅིག་དམིགས་བསལ་འབྲེལ་བ་ཡོད་པ་ཡིན་ན། ཇི་ལྟར་ནི། ཁ་ཤས་ཁ་ཤས་ཡང་འབྲེལ་བ་ཏོག་ཙམ་ཏོག་ཙམ་ཡོད་རེད་ད། ཁ་ཤས་ཁ་ཤས་ཏོག་ཙམ་ཡང་འབྲེལ་བ་ཡོད་རེད། ཁ་ཤས་ཡང་འདྲ་རེད། ག་རེ་རེད་ཏོག་ཙམ་ཡང་ དེ་ཚོ་རྒྱབ་ལྗོངས་ག་རེ་ཡིན་ན། མིང་ང་ཚོ་རྒྱབ་ལྗོངས་འགྲོ་དེ་ག་རེ་ཟེར་ན། ཁ་ཤས་དང་དེ་སོ་སོ་གི་ག་རེ་རེད། ད་དཔེར་ན་བསྟན་འཛིན་སྒྲོལ་མ་ཆ་བཞག་ན་ཨ་ནི་སོ་སོ་གི་སྔོན་མ་སློབ་གྲྭ་འོག་ཏུ་ནས་དེ་སྣང་འགྲོ་དེ་ས་བུ་མོ་ཅིག་ལ་ཨ་ནི། མོ་རང་མིང་ལ་བསྟན་འཛིན་སྒྲོལ་མ་ཡིན་དུས་ག་རེ་ཟེར་དེ་ཡིན་དུས་ག་ཟེར་ཅི་དེ་འདྲ་བཞག་ཡ་ཡོད་རེད་བ། ཨ་ནི་མ་རེད། མིང་ཞིག་མིང་དངོས་གནས་ད་གཞན་དག་རེད། དེ་ལས་ཡིན་ནའང་ང་རང་གི་ངོས་ནས་བསྟན་འཛིན་སྒྲོལ་མ་ཞིག་ལབ་དུས་ར་བྱས་ཙང་ཨ་འདྲ་འདྲ་བོ་ཞིག་ངོས་ནས་ད་དེ་བཞག་ཡ་འདྲ་བོ་ད་ཨ་ནི་དེ་འདྲས་རེད། ཁ་ཤས་ཡང་དེ་ཟེར་ཡང་གཞས་བཏང་དུས་ག་ཟེར་ཚིག་སྡེབ་སྦྱོར་དང་ཨ་རེ་བསྡད་མ་བསྡད་ངོས་ནས་ནི་མིང་བཞག་ཡ་ཡོད་རེད། ཨ་ལེ་ཨ་འདྲས་རེད། ཨ་ལེ་ང་རང་ཁ་སང་རྒྱ་གར་འགྲོ་དུས་ཅིག་མི་མང་པོས་གཞས་དེ་ལ་མཉེས་པོ་ཞེ་དྲག་བྱེད་ཀྱི་ཡོད་པ་ཅིག་མཐོང་། ད་བློ་བཟང་བདེ་ལེགས་ལགས་ཁྱེད་རང་། གཅིག་ནི་སོ་སོ་གི་ད་གཞས་ལ་སོ་སོ་གང་དགའ་བ་དེ་སོ་སོ་གཞས་རེད། གཞས་བཏང་ཡ་ལ་དགའ་བོ་ཡོད་ཙང་བྱས་ཙང་དེའི་ཐོག་ནས་ཨ་ནི་བོད་ཀྱི་སྤྱི་ཚོགས་ནང་ལ་ཨ་ནི་ད་བོད་ཕྱི་ནང་གཉིས་ལ་ཨ་ནི་ཞབས་ཕྱི་དེ་ཞུས་ཞབས་འདེགས་དེ་ཞུས་ཐུབ་ན་ད་ང་རང་ཞུ་ཐུབ་ཡ་དེ་གཞས་ཀྱི་ཐོག་ནས་ཞུ་ཐུབ་ས་བསམ་ནས་གཞས་ཀྱི་ཐོག་ནས་དེ་ས་ནི་ཨ་འདྲས་ཀྱི་ཐོག་ནས་ད་ང་རང་གི་དེ་མི་སེར་མཐོང་ཡ་འདྲ་བོ་ཆགས་ཨ་ནི་བྱས་བྱས་ཨ་འདྲས་གནས་འདྲ་བོ་བྱས་ད་གཞས་ཀྱི་ཐོག་ནས་ཞབས་འདེགས་ཞུ་ཡ་ཆེད་དུ་བྱས། ཁྱེད་རང་གིས་གསུང་གི་འདུག་ད་དེ་དཀའ་ངལ་དང་དེ་འདྲའི་ཐོས་པ་ཅིག་མང་ང་ཞུ་ཆེ་བ་ཡོད་རེད་གསུང་གི་འདུག་ད་དེ་འདྲའི་ཁྱེད་རང་གི་དཀའ་ངལ་ད་བོད་ལ་འགྲོ་ཞེས་པའི་དྲ་བརྙན་བརྙན་འཕྲིན་ད་བརྙན་འཕྲིན་ནང་ལ་གཟིགས་ཡ་ཡོད་པའི་ཡོད་དེ་དེ་སྟོན་གནང་དུས་དཀའ་ལས་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་པ་ཡིན་ན། སྤྱིར་བཏང་ནས་གཞས་པ་ཞིག་ན་དཀའ་ལས་ཆེ་ཤོས་ཤིག་ག་རེ་བྱུང་བ་ཟེར་ན་ཨ་ནི་དཔལ་འབྱོར་ངོས་ནས་དཀའ་ལས་འཕྲད་དེ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་བོད་ནང་དང་མ་འདྲ་བྱས་བོད་ཀྱི་ད་ལྟ་འདི་ང་རང་ཚོ་འདི་ལ་བཙན་བྱོལ་ནང་ལོགས་ཀྱི་ཨ་ནི་སྤྱིར་བཏང་བཙན་བྱོལ་ནང་གི་ཨ་ནི་ཁྲོམ་ར་ཟེར་བ་ད་དེ་མར་ཀེཊ་དེ་ཨ་ནི་རྒྱ་ཆུང་བ་དང་ཨ་ནི་དེ་མ་ཟད་པའི་ཨ་ནི་ག་རེ་ཟེར་བ་ད་དེ་དངོས་གནས་ཉོ་མཁན་དེ་ད་ཞེ་དྲག་མེད་པ་བྱས་ཨ་ནི་ང་རང་ཚོས་ད་ག་རེ་ཟེར་བ་རྫུན་མ་མང་པོ་ཞིག་ཉོས་ཏེ་ཨ་ནི་ད་དེ་འདྲ་བྱས་ཙང་ ཨ་ནི་གཞས་བཏང་མཁན་ལ་རྒྱལ་པོ་ཅིག་རག་ཡ་མེད་པ་བྱས། པེ་ཤ་ར་བ་དེ་རྒྱལ་པོ་ཅིག་རག་ཡ་མེད་པ་བྱས་ནི། འོད་སྡེར་དེ་ཚོ་བཙོང་མཁན་གྱི་ཁོང་ཚོའི་དེ་ཚོ་དཔེ་ཚོང་པ་དེ་ཚོ་ཡག་པོ་ཆགས་བསྡད་ཡ་ཞུ་བ། བྱས་ཙང་ནི་འདི་བཙན་བྱོལ་ནང་དེ་འདྲ་ཆགས་བསྡད་ཡ་བྱས། དེ་འདྲའི་དཀའ་ངལ་འདྲ་བོ་བྱས་ནི་མ་ཟད་པའི་ད་ང་ཚོ་འདྲ་བོ་ཡིན་ན་དཀའ་ངལ་ག་རེ་རེད་ཟེར་ན། ད་ང་ཚོ་དཔལ་འབྱོར་ཤུགས་ཆེན་པོ་བཏང་དགོས་ན་དེ་འདྲས་བཏང་ཐུབ་ཡ་གི་ག་རེ་ཚུར་རག་པ་མ་རེད། ཚུར་ཨིག་སི་མ་ལེན་ན་ཕར་བཏང་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་པ་རེད། བྱས་ཙང་ནི། ཨ་ནི་གཉིས་ནི་ག་རེ་བྱེད་པ་རེད་ཟེར་ན། ཨ་ནི་མི་ལ་ཡ་ད་དཔལ་འབྱོར་གྱི་ཞུ་བ་རྒྱབ་སྐྱོར་བྱེད་མ་ཐུབ་པ་དེ་བྱེད་མ་ཐུབ་པ་ན་མིའི་ཞུ་བ་ཞིག་དཔེ་དཀའ་ལས་ཁག་པོ་འདུག་བ། མི་ཡང་ཡག་པོ་ཞིག་དགོས་ཟེར་དུས་སོ་སོའི་ཚད་དང་ལྡན་པ་ཞིག་ནི་བཟོ་དཔེ་ཁག་པོ་རེད་ཤག་ཨ་ལས། ཨ་ནི་ད་རོ་ཞིག་རེད་ཤག་དེ་ཚོ་དཀའ་ངལ་དེ་ཚོ་སེལ་ཐབས་ག་འདྲ་རེད་ཅིག་ག་འདྲ་སེལ་ཐུབ་ཀྱི་ཡོད་དགོངས་ཀྱི་ཡོད་ན། ངས་དེ་ངས་སེལ་ཐབས་འདྲ་བོ་དེ་ད་ག་འདྲ་བསམ་གྱི་འདུག་ན། ཨ་ནི་ད་ག་རེ་ཟེར་བ་རེད། གལ་སྲིད་གཞས་ལ་ཡ་ཁྱེད་རང་གཞས་དེ་ལ་སྣང་བ་འགྲོ་སོང་ན། ཨ་ནི་ལམ་སང་ངས་ཀོ་པི་ཞིག་བྱེད་ཀྱི་མ་ལབ་མ་སོང་བ་བྱས། ལམ་སང་ངས་ཁོ་བ་ཅིག་ཡོད་དེ་ཞིག་ངས་ཡིན་གཅིག་མིན་གཅིག་ཉོ་ཡིན་ད་སོང་བཞག་ན། ཨ་ནི་ཅིག་ག་རེ་ཟེར་བ་རེད། ང་ཚོས་དེ་ཕ་ཆོས་དེ་ལ་རྒྱབ་སྐྱོར་ར་ཆགས་ཀྱང་མི་གཅིག་གི་ངོས་ནས་ཨེ་འདྲ་རེད། ཐུགས་དགོངས་བཞེས་པ་ཡིན་ན། ཐུགས་བསམ་བཞེས་པ་ཡིན་ན། ཨ་ནི་ཨིག་སི་ངས་ག་རེ་ཟེར་བ་རེད། དེ་བསམ་གྱི་འདུག་ག་ལ་ད་དེ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་རེད་དྲན་གྱི་འདུག་གཞས་པ་གཞས་པ་མང་པོས་འདི་འདྲའི་གསུང་གི་འདུག་ད་ལྟ་གཤམ་དུ་ཁྱེད་རང་གི་གཞས་ཅིག་སྙན་སྒྲོན་ཞུ་གི་ཡིན། གཞས་འདི་བོད་ལ་འགྲོ་ཞེས་པའི་གཞས་འདི་ཡིན། བོད་ལ་འགྲོ། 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 བོད་ལ་ལོག་འགྲོ། བོད་ལ་འགྲོ། བོད་ཨ་མདོ་རིག་པའི་ཡུལ་ལ་འགྲོ། རྗེ་ཀོང་པོ་བྱམས་པ་གླིང་མཇལ་ཁ་འགྲོ། ཆོལ་གསུམ་མཐུན་སྒྲིལ་ཡོང་བའི་སྨོན་ལམ་ཞུ། རྨ་ཆུ་གངས་རི་ཡར་ལ་མཇལ་ཁ་འགྲོ། སྐྱིད་པའི་ཉི་མ་ཤར་བའི་སྨོན་ལམ་ཞུ། རྨ་ཆུ་གངས་རི་ཡར་ལ་མཇལ་ཁ་འགྲོ། སྐྱིད་པའི། དེ་སྔོན་མ་བོད་བསྡད་དུས་ད་དབྱིངས་ཞུ་ཡོད་རེད། གང་ཡིན་ཟེར་ན་པཱ་ལགས་དང་ཨ་མ་ལགས་གཉིས་ཀ་ལ་གཞས་ལ་དབྱིངས་ཞུ་ཡོད་རེད། ཨ་ནི་མི་སེར་གྱི་པཱ་ལགས་ཨ་མ་ལགས་གཞས་དབྱིངས་ཞུ་བ་རེད། དཔེ་ཆ་བཞག་ན་ཡར་གདོང་དང་ཨ་ནི་ཨ་མའི་ལྷ་ས་ལ་ཡ་ཨ་མའི་བུ་ཆུང་བྱམས་པ་ཚེ་རིང་དང་ལྷ་ས་ཟླ་སྒྲོན་ལ་སོགས་པའི་ཁོ་རང་ཚོ་ཡ་ནི་གཞས་དེ་ཚོ་ལ་ཉན་ནས། ད་ང་ཚོ་བས་དེ་ཚོ་ལ་དབྱིངས་ཞུ་ཡོད་རེད། ཨ་ནི་བྱས་ཙང་ཨ་ནི་བྱས་ནས་ད་སོ་སོ་ག་གཞས་ལ་དབྱིངས་ལ་ཡ་ད་སློབ་གྲྭ་ཁག་ལ་ཡ་ཨ་ནི་ཅིག་གཞས་སྣ་འགྲན་བསྡུར་འདྲ་བོ་ཡང་མང་པོ་ཡོད་རེད། ང་ཚོ་བོད་སྐད་ལ་འདུག་ཨོ་དེ་འདྲ་བོ་བྱས་ནས་ཨ་ནི་དབྱིངས་འགྲོ་དེ་བོད་བསྡད་དེ་ཡོད། ཨ་ལས་ལགས་སོ། ད་བོད་ལ་འགྲོ་ཁྱེད་རང་གི་བརྙན་འཕྲིན་གྱི་གཞས་ཀྱི་འོད་སྡེར་དང་འོད་སྡེར་དེ་ནང་ལ་ད་ཁྱེད་རང་ས་ཆ་འདྲ་མི་འདྲ་ལ་འགྲོ་ཡིན་ས་རེད། དཔེ་ཆ་བཞག་ན་ད་ལྟ་ཅིག་གཞས་ཅིག་སྤྱན་འབུལ་ཞུ་གི་ཡིན། འདི་ཅིག་གཟིགས་པ་ཡིན་ན་རྒྱ་གར་མ་ན་ལི་ཅིག་ས་རྒྱུད་འདྲ་བོ་འདུག་ས་ཆ་ག་པ་ག་པ་ལ་ཕེབས་པ་ཡིན་ན་ཁྱེད་རང་། རེད་རེད། ཡན་དང་དེ་རེད། དྷ་རམ་ས་ལ་གི་གཡས་གཡོན་འདྲ་བོ་རེད། དྷ་རམ་ས་ལ་གཡས་གཡོན་བྱས་ཕ་གི་ལ་ཡ་ཨ་ནི་སྦིར་གི་གཡས་གཡོན་དེ་ཨ་ནི་ད་ལྟ་དེ་ཨ་ནི་རྫོང་སར་བཤད་གྲྭ་བྱས། ཅོང་ཏ་ར་དེ་རྫོང་སར་བཤད་གྲྭ་དང་ཨ་ནི་ཡང་མ་ན་ལི་དང་དེ་ཚོ་གི་ད་ཧི་མ་ཅལ་གི་མངའ་སྡེ་ནང་ལོགས་ཀྱི་གཡས་གཡོན་འདྲ་བོ་དེ་ཕལ་ཆེར་འདྲ་བོ་དེ་བྱས་རེད། ཨ་ཕྱེད་ཀ་ཞིག་ཕར་ནེ་པ་བལ་ཡུལ་ལ་བྱས་རེད་བ། ཨ་ལས་ལགས། ཁྱེད་རང་གི་ད་ལྟ་གཞས་མཛའ་གླུ་ཞིག་འདུག་འོ་འདི་ད་ལྟ་སྤྱན་འབུལ་ཞུ་གི་ཡིན། ང་ཡི་སེམས་ཀྱི་བུ་མོ་ཚེ་རིང་ལགས། བུ་མོ་ཚེ་རིང་ལགས། ཁྱེད་ནི་12ཟླ་བ་ནང་བཞིན་དེ་འདྲའི་སྙིང་རྗེ་མོ་ཡོད་ན་ཡང་། ཁྱེད་ཀྱི་ཐུགས་སེམས་གང་འདྲ་ཞིག་ཡོད། ང་ལ་གསུང་རོགས་གནང་། བློ་བཟང་བདེ་ལེགས་ལགས། ཚེ་རིང་མཚོ་མོ་ལགས། དཀར་གསལ་གྱི་ཟླ་བ་ནང་བཞིན་དེ་འདྲའི་སྙིང་རྗེ་མོ་མེད་ཀྱང་། སྐར་མ་མེ་འགྲོ་འདྲ་བའི་སེམས་པ་དགའ་པོ་ཡོད། བློ་བཟང་བདེ་ལེགས་ལགས། ད་གོང་དུ་སྙན་སྒྲོན་ཞུས་པའི་མཛའ་གླུ་འདིའི་ནང་ལ་ཁྱེད་རང་གི་གཞས་མ་དེ་ལ་ད་ཚེ་རིང་མཚོ་མོ་ལགས། ཁྱེད་རང་ནི་ཅིག་མཛེས་པའི་ཚེ་རིང་མཚོ་མོ་ལགས། ཁྱེད་རང་ད་15ཟླ་བ་ནང་བཞིན་མཛེས་མ་འདུག་ཨ་ནི་ཚེ་རིང་མཚོ་མོ་ལགས་ཡིན་ནི་རེད། ཁྱེད་རང་ད་ང་ཡི་བརྩེ་བའི་ཡིད་དབང་འཕྲོག་པའི་བུ་ཆུང་བློ་བཟང་ལགས། ཨ་ནི་ཁྱེད་རང་ནི་ལྷ་ཡི་སྲས་འདྲ་བའི་ཉམས་འདུག་ཅེས་ཨེ་འདྲ་ཕར་ཚུར་ཅིག་བཀའ་མོལ་གནང་ཡག་གི་གཞས་ཨ་ནི་སྙིང་རྗེ་མོ་ཞིག་འདུག་འདི་གཞས་འདི་ཁྱེད་རང་བཟོ་ཡག་འདི་དགོས་པ་རྒྱུ་མཚན་གཞས་ག་འདྲས་ཅིག་བསམ་བློ་འཁོར་བ་ཡིན་ན། ཨ་ནི་སྤྱིར་བཏང་ནས་ག་རེ་བསམ་ཟེར་ན། ང་རང་ཚོའི་བོད་ཀྱི་སྲོལ་རྒྱུན་ལ་ཡ་ཨ་ནི་གཞས་དེ་མཛའ་གླུ་ཟེར་ཡ་དང་ལ་གཞས་ཟེར་ཡ་དེ་ཚོ་ཕལ་ཆེར་འདྲ་བོ་ག་རེ་ཟེར་བ། བཀྲ་ བཀྲ་ཤིས་བདེ་ལེགས། རྣམ་པ་ཚོས་དྲ་བརྙན་གླེང་མོལ་ལས་རིམ་ལ་གཟིགས་གནང་གི་ཡོད་པ་རེད། ང་བསྟན་འཛིན་ནོར་གཡང་ཡིན། དེང་སྐབས་ཀྱི་གཞས་ཡིན་པ་ཡིན་ན་སྐད་གདངས་ཀྱི་འོད་སྡེར་ཡང་ན་ཨོ་ཌི་ཡོ་སི་ཌི་ཐོག་གཅིག་པུ་མིན་པར་བརྙན་འཕྲིན་ནང་ལ་གཞས་བཏང་མཁན་མང་དུ་འགྲོ་གི་ཡོད་པ་རེད། ན་གཞོན་གཞས་པ་བློ་བཟང་བདེ་ལེགས་ལགས་ནི་བརྙན་འཕྲིན་ནང་ལ་གཞས་བཏང་མཁན་ཅིག་ཡིན་པས། ད་རིང་གཞས་པ་བློ་བཟང་བདེ་ལེགས་ལགས་དང་བཀའ་མོལ་ཞུ་གི་ཡིན། བློ་བཟང་བདེ་ལེགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ནོར་གཡང་ལགས། བློ་བཟང་བདེ་ལེགས་ལགས། ད་ཁྱེད་རང་ཡིན་པ་ཡིན་ན་ད་ཅིག་གཞས་བཏང་ནས་ལོ་མང་པོ་ཞིག་འགྲོ་གི་འདུག་ཁྱེད་རང་གིས་2007་ལོའི་ནང་ལ་ཁོར་ཡུག་ཞེས་པའི་གཞས་ཀྱི་འོད་སྡེར་ཅིག་འགྲེམས་སྤེལ་གནང་འདུག་དེ་ནས་ཡང་2009་ལོའི་ནང་ལ་བསྟན་འཛིན་སྒྲོལ་མ་ཞེས་པའི་གཞས་ཀྱི་འོད་སྡེར་ཅིག་འགྲེམས་སྤེལ་གནང་འདུག་ཡིན་ནའི་ད་ད་ལན་ཁྱེད་རང་གི་འོད་སྡེར་གསུམ་པ་བོད་ལ་འགྲོ་ཞེས་པའི་ད་བརྙན་འཕྲིན་ནང་ལ་གཟིགས་ཡ་ཡོད་པའི་འོད་སྡེར་དེ་ཅིག་བརྙན་འཕྲིན་ནང་ལ་སྟོན་ཡ་གི་ཁྱེད་རང་དགོངས་པ་ག་འདྲ་བཞེས་པ་ཡིན་ན་དང་པོ་དེ། ཁོ་ཐག་དང་པོ་དེ་2007་བྱས། ཁོ་ཐག་གཉིས་པ་དེ་2009་ལ་བཏོན་རེད། ཁོ་ཐག་གསུམ་པ་དེ་ཨ་ནི་ད་ལྟ་དེ་12་ལོ་ལ་དེ་སྔོན་ཆད་བར་དུ་བཏོན་རེད། དེ་ལས་བོད་ལ་འགྲོ་ཟིན། དེ་བརྙན་འཕྲིན་ནང་ལ་སྟོན་དེ་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་དེང་སང་མི་མང་པོ་ཅིག་གིས་དཔེ་དེ་ལྟད་མོ་ལྟ་ཡ་གི་གཟུགས་མཐོང་ཁོ་ཚོ་མཐོང་ཡ་ཡོད་ན་ཨ་ནི་དགའ་བྱེད་ཀྱི་འདུག་ཨ་ནི་བྱས་ཙང་ད་མི་དེ་ཚོ་ཁ་ཤས་ཀྱིས་ཨ་ནི་ཁྱེད་རང་གིས་ཨ་ནི་གཞས་ལ་ཡ་ཨ་ནི། ག་རེ་ཟེར་ཉན་མ་གཏོགས་མཐོང་ཡ་མི་འདུག་བ་ཟེར། མཐོང་ཡ་འགྲོ་ཡོད་ན་ཨ་ནི་མི་གཟིགས་མོ་གཟིགས་མཁན་དེ་ཚོ་དཔེ་ཁོ་རང་ཚོ་གི་དེང་སང་མི་ཕལ་ཆེར་གི་མཉེས་པོ་གནང་གི་འདུག་བ། བྱས་ཙང་ཨ་ནི་ངེད་ཀྱིས་ད་དེ་རྐང་བཙུགས་ནས་དེ་བཟོས་ཡིན་པ། ལའོ། ཁྱེད་རང་གིས་ད་ལྟ་གཞས་ཅིག་སྤྱན་འབུལ་ཞུ་གི་ཡིན། གཞས་ཀོང་པོ་ཞིག་དེ་ད་ལྟ་སྤྱན་འབུལ་ཞུ་གི་ཡིན། གཟིགས་རོགས་གནང་། ཨེ་མ་སྐྱིད་སོ། སེམས་ལ་འཆང་བའི་དད་པའི་ཨ་ལོང་དེ། ཡ་ལགས་སོ་ཨེ་མ་སྐྱིད་སོ། འགྱུར་བ་མེད་པའི་དཀོན་མཆོག་གསུམ་ལ་ཕུལ། ཨ་ལ་པ་ཏྲ་ཧེ། ཨེ་མ་སྐྱིད་སོ། ལུས་ངག་ཡིད་ཀྱི་མཆོད་པ་རྣམས་སུ་སྟེ། ཡ་ལགས་སོ་ཨེ་མ་སྐྱིད་སོ། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཕུལ། ཨ་ལ་པ་ཏྲ་ཧེ། ད་བརྙན་འཕྲིན་བཟོ་ཡ་གཞས་དེ་ཚོ་གཅིག་འགྲོ་སོང་མང་བ་དང་དུས་ཚོད་མང་བ་འགྲོ་ཡ་དང་ཡང་གཅིག་འགྲོ་སོང་ཆེན་པོ་དང་ད་དེ་འདྲའི་གི་མི་འཚོལ་ཡ་དང་དེ་འདྲའི་གཅིག་དཀའ་ལས་མང་པོ་ཅིག་ཡོད་ས་རེད། ད་དེ་འདྲའི་ཁྱེད་རང་གིས་ད་སྒྲ་སྒྱུར་མ་བཟོས་པ་ཅིག་དྲ་བརྙན་ནང་ལ་རང་འོད་སྡེར་སྤེལ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་ཞིག་ག་རེ་ཡིན་ལབ་ན། སྤྱིར་བཏང་ནས་ལས་ཀ་དེ་ད་གཟུགས་མཐོང་རླུང་འཕྲིན་ནང་ད་ང་ཚོས་འོད་སྡེར་དེ་ཨ་ནི་ང་ཚོ་གི་དེ་ཨ་འདྲ་འདྲ་བོ་ད་ང་ཚོས་བཟོ་ཡ་ལ་ཡ་དཔེ་འགྲོ་སོང་གི་ཆ་ནས་ཡིན་ན་རེད། ཨ་ནི་མི་གི་ཆ་ནས་ཡིན་ན་རེད། དཔེ་སྤྱིར་བཏང་ནས་རྙོག་དྲ་ཚ་བོ་དཔེ་རེད། ད་དཀའ་ལས་ཁག་པོ་དང་རྙོག་དྲ་ཚ་བོ་ཞེ་པོ་ཞིག་རེད། ཡིན་ནའི་ད་དེ་ལ་རྙོག་དྲ་ལ་ཨ་ནི་དེ་དང་དཀའ་ལས་ལ་མ་འཛེམས་ནས་ད་ང་རང་གིས་ཅིག་ག་ལབ་དགོས་རེད།